ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ལྟ་ཨ་རི་དང་ཨི་རན། ཨི་ཟི་རལ་གསུམ་བར་དུ་དམག་འཁྲུག་ཛ་དྲག་འགྲོ་བཞིན་པ་འདི་གི་ཁྲོད་ནས། ཨི་རན་དང་ཨི་ཟི་རལ་གཉིས་བར་ལ་འབར་མདེལ་གྱི་དྲག་རྒོལ། ད་གསར་ཤོས་དང་ཆེས་ངན་ཤོས་རེད། ཕར་ཚུར་བྱེད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་30ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཁོང་ཚོ་གསུམ་གྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་ཨི་རན་དང་ཨི་ཟི་རལ་གཉིས་ཕན་ཚུན་འབར་མདེལ་གྱི་དྲག་རྒོལ་ཆེས་གསར་ཤོས་དང་ཆེ་ཤོས་རེ་བྱེད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་དང་ཨི་རན་གཉིས་གྲོས་མོལ་འགྲོ་གི་ཡོད་ན་རེད། སྐད་ཆ་འགྲོ་གི་ཡོད་ན་རེད། གང་ལྟར་དེ་ལ་མ་ལྟོས་པ། ཨ་ནི་ཨི་ཟི་རལ་གྱིས་ཡིན་ན་མུ་མཐུད་ནས་ཨ་ནི་ཀྱི་དྲག་རྒོལ་བྱེད་རྒྱུ་འདི་གི་ཐོག་ནས། ཨ་ནི་ཀྱི་ཕར་ནས་ད་ཁོ་རང་ཚོ་གི་དམིགས་ཡུལ་དེ་འགྲུབ་རྒྱུ་ཅིག་རེད་མ་གཏོགས། ཨ་ནི་གྲོས་མོལ་བྱེད་ཡག་གི་ད་ཁོ་རང་ཚོ་ལ་དམིགས་བསལ་གྱི་དམིགས་ཡུལ་དང་འཆར་གཞི་དེ་འདྲ་གང་ཡང་མེད་པ། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་བྱེད་སྟངས་འདི་དང་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་དུས། དེ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་སྔོན་མ་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ། ད་ལྟ་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་རང་བཞིན་གྱི་ཡང་མི་འདྲ་བ་གི་གནས་ཚུལ་གཅིག་གི་ཞི་འགྲིག་བྱེད་ཀྱི་ཡོད་ཟེར་ཡ་འདྲ་ཅིག་གཅིག་གི་ཡིན་ན་དྲག་པོ་གི་ཐོག་ནས་དྲག་རྒོལ་མུ་མཐུད་ནས་བྱེད་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འགྲོ་བཞིན་པ་རེད་འདུག་ད་དེ་གི་ཁྲོད་ནས་དང་པོ་དེ་ངས་ཅིག་བཤད་ཟེར་ན། དང་པོ་དེ་ཨི་རན་གྱིས་ད་དྲག་རྒོལ་ཆེན་པོ་དེ་འདྲ་ཨི་ཟི་རལ་གྱི་ཐོག་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན། གོང་ཞུས་ལྟར་ད་ཁོང་ཚོ་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས་དྲག་རྒོལ་གསར་ཤོས་དང་ཆེས་ངན་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་དེ་འདྲ་ཡིན་ན་ད་དྲག་རྒོལ་ས་ཆ་གཅིག་འདྲ་མ་ཡིན་པ་ས་ཆ་མང་པོ་ལ་ཨི་རན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ད་དྲག་རྒོལ་ཕོག་ས་གཙོ་བོ་འདྲ་དེ་ཡིན་ན། ད་ལྟ་ཆི་ཟེར་གི་རེད་གོ་ཅིག་ཨི་ཟི་རལ་གྱི་སྣུམ་གྱི་བཟོ་གྲྭ་གལ་ཆེན་ཡོད་པའི་གི་ཧེ་ཧྥ་ལབ་ཡ་ཅིག་མི་འདུག་ད་དེའི་གི་ཨ་ནི་ཀྱི་དེའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་ཧ་ལས་པ་གི་གལ་ཆེན། ད་བཤད་སྲོལ་བྱས་པ་ཡིན་ན་ཨི་ཟི་རལ་གྱི་སྣུམ་གྱི་བཟོ་གྲྭ་གལ་ཆེ་ཤོས་ཅིག་འདྲ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་ལ་ཨི་རན་གྱིས་ད་རེས་ཀྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། ད་དེའི་གི་ཨ་ནི་ཀྱི་གཏོར་རྒོལ་གང་ཚ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ། དཔེར་ན་ཆ་བཞག་ན་ད་ཆི་ཟེར་གི་རེད་གོ་ཅིག་དེ་ནང་དྲག་རྒོལ་བྱས་ཡོང་དུས་མེ་ལྕེ་ཆེན་པོ་ཤོར་རྒྱུ་དང་དུ་བ་མང་པོ་ཤོར་རྒྱུ། ཨ་ནི་ཀྱི་ད་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད་འདུག་གཞན་པ་དེ་འདྲ་ཡིན་ན་རྒྱལ་ས་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ཨི་ཟི་རལ་གྱི་ལྷོ་ངོས་ཀྱི་གྲོང་ཁྱེར་བི་ཡ་ཤེ་བ་ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་ཨི་ཟི་རལ་གྱི་ད་རྫས་འགྱུར་གྱི་ལྟེ་གནས་ཟེར་ན་འགྲིག་མི་འགྲོ། Chemical Plant ལབ་ཡ་འདིའི་ནང་ལོགས་ལ་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་ནང་ལ་དྲག་རྒོལ་བྱས་ནས་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་མི་11ཙམ་ཅིག་རྨས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་མི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ག་ཐོན་གི་མེད་པ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་གི་མི་11རྨས་རྒྱུ་དང་དེ་བཞིན་གི་ཨ་ནི་ཀྱི་དེ་ནང་ལ་ས་གནས་དེ་ལ་ཨ་ནི་ཀྱི་དྲག་རྒོལ་གི་གཏོར་སྐྱོན་ངན་པ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་ནུས་ཤུགས་ཀྱི་ལྟེ་གནས་དང་མི་འདྲ་བ། ད་ད་ལྟ་རྫས་འགྱུར་གྱི་ལྟེ་གནས་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ། དེ་རྫས་རིགས་ཀྱི་ལྟེ་གནས་རེད་ནས་རྫས་རིགས་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ཅིག་རླུང་གིས་འཁྱེར་རྒྱུ་དང་། ད་གང་ལྟར་དེ་འདྲའི་གི་རེད་པ་ཡིན་ན་འདིའི་གི་མི་གི་ད་ཆི་ཟེར་གི་རེད་གོ་ཅིག་གཟུགས་པོ་དང་ནད་ན་ཚ་དེ་ཚོ་ལ་ཧ་ལས་པ་གི་ཉེན་ཁ་ཆེན་པོ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་རེས་རྫས་འགྱུར་གྱི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་དེ། ད་དེའི་གི་ཉེ་འགྲམ་ལ་ཡོད་པའི་གི་མི་སེར་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཆགས་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གྱི་ཁོང་ཚོ་བར་གྱི་དམག་འཁྲུག་གི་ཁྲོད་ནས་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་གསར་ཤོས་དང་ཆེ་ཤོས་བྱས་པའི་གི་གནས་ཚུལ་ཅིག་རེད་དེ། ད་དེ་གཉིས་ཡིན་ན་གཙོ་བོ་རྒྱལ་ས་དེར་མ་གཏོགས་མ་ཡིན་པ་གི་གཞན་པ་ཨི་ཟི་རལ་གྱི་ས་ཁུལ་མང་པོ་ལ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ད་རེས་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་གཙོ་བོ་འབར་མདེལ་གྱི་དྲག་རྒོལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་རེད་འདུག་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་ཨི་ཟི་རལ་གྱིས་ཡིན་ན་དེ་བཞིན་གྱི་ཨི་རན་གྱི་ཐོག་ལ་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ། ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་དྲག་རྒོལ་འདི་གི་ཨི་རན་གྱིས་ད་དམིགས་བསལ་གྱི་དྲག་རྒོལ་བྱེད་ས་ཕལ་ཆེར་100ལྷག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་འཛམ་གླིང་རྒྱལ་སྤྱི་གི་ད་དམིགས་བསལ་གྱི་རྡུལ་ཕྲན་ནུས་ཤུགས་ལྟེ་གནས་དེ་འདྲ་ཁང་གི་བཤད་སྲོལ་བྱས་པ་ཡིན་ན། ཆི་ཟེར་གི་རེད་གོ་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ད་ཨི་རན་ནང་ལོགས་ལ་ཡོད་པའི་གི་ནུས་ཤུགས་ལྟེ་གནས་ཧ་ལས་པ་གི་གལ་ཆེན་དེ་འདྲ་ལ་ དྲག་རྒོལ་ཕོག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དཔེ་འདྲ་ཆ་བཞག་ན་ཨི་རན་ནང་ལོགས་ལ་ཡོད་པའི་གི་ཁོན་ཌབ་པི་ལན་ཊི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ནུས་ཤུགས་ལྟེ་གནས་དེ་ཡིན་ན་ཨ་ནི་ཅིག་ད་ལས་ཀ་བྱེད་རྒྱུ་མེད་པ་སྒོ་རྒྱག་དགོས་ཐུག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ད་རེས་ཀྱི་ཨི་ཟི་རལ་གྱི་དྲག་རྒོལ་འདི་གི་ཁྲོད་ནས་གཙོ་བོ་བརྒྱབ་ས་དེ་ད་ཨི་རན་ནང་ལོགས་ལ་ཡོད་པའི་གི་གློག་ད་ཀ་བ་ཆེན་པོ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ད་ཁོ་རང་ཚོ་གི་རྒྱལ་ས་ཐེ་རན་ལབ་ཡ་དང་དེ་བཞིན་གྱི་གྲོང་ཁྱེར་ཁ་རག་ལབ་ཡ་དེ་འདྲ་ཡོད་ས་རེད། ད་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་གློག་དེ་ཚོ་གནས་སྐབས་རིང་ལ་མེད་པ་ཆགས་རྒྱུ་གང་ལྟར་དེ་འདྲ་གི་དཀའ་ངལ་ཆེན་པོ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ཡིན་ས་དེ་ས་ཆ་དེ་འདྲ་ཡིན་ན་ཨ་བོ་ཛི་པྲོ་ཝིན་སི་ལབ་ཡ་དེ་འདྲ་གི་ཞིང་ཆེན་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་གློག་གི་ཀ་བ་ཧ་ལས་པ་གི་གནད་འགག་ཆེན་པོ་ཟེར་གི་རེད་བ། High Voltage Tower ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེ་ལ་དྲག་རྒོལ་བྱས་ནས་ཨ་ནི་འདིའི་གི་གློག་གི་ནུས་ཤུགས་དེ་ཚོ་རྦད་དེ་གཏོར་སྐྱོན་བཏང་ནས་ཕི་ནང་ལ་མེད་པ་བཟོ་དགོས་ཀྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདུག་དེ་ཡིན་ཙང་མ་ད་བཤད་སྲོལ་བྱས་པ་ཡིན་ན་དྲག་རྒོལ་འདི་གི་ཡིན་ན་ད་དམག་གི་མཐོ་རྒོལ་གི་གནམ་གྲུ་50་ཙམ་ཡོད་པ། ཨ་ནི་དེའི་གི་གཙོ་བོ་ད་རེས་དྲག་རྒོལ་བྱེད་ས་དམིགས་གཏད་བྱེད་ས་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་ད་ལྟ་ལྷག་ཡིན་པའི་གི་ཨི་རན་གི་འབར་མདེལ་དང་འཕུར་གྲུ་དེ་བཞིན་གི་ཁོ་རང་ཚོ་གི་བདེ་སྲུང་གི་ས་གནས་དེ་འདྲ་ཡོད་རེད་བ། དམག་གི་ལྟེ་གནས་ད་དེ་ཚོ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨི་ཟི་རལ་གིས་ཨི་རན་གི་ཐོག་ལ་ཕར་དྲག་རྒོལ་བྱས་པའི་གི་དམག་འཁྲུག་གི་ཁྲོད་ནས་གསར་ཤོས་དང་དྲག་རྒོལ་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་དམག་འཁྲུག་གི་ཁྲོད་ནས་ཨ་ནི་ཛ་དྲག་ཆེ་ཤོས་འགྲོ་བཞིན་པའི་གི་ཨ་ནི་ཅིག་དམིགས་བསལ་གི་ཁོ་རང་གཉིས་བར་གི་ཕན་ཚུན་བར་ལ་དྲག་རྒོལ་བྱེད་རེས་བྱེད་པའི་གི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ཏག་ཏག་ཡར་ལངས་ཤོག་འདི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡིན་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།